རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ཀུན་གླེང་གི་གླེང་མོལ་ཚན་པ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་ནི་འདས་པའི་བདུན་ཕྲག་ཁ་ཤས་ཀྱི་སྔོན་ནས་བཟུང་བོད་དང་རྒྱ་གར་གྱི་ས་མཚམས་སུ་གདོང་ཐུག་བྱུང་ཡོད་པ་དང་། དེའི་སྐོར་གྱི་གནས་ཚུལ་གསར་པ་གང་བྱུང་ཡོད་མེད་དང་། རྒྱབ་ལྗོངས་ཀྱི་གནས་ཚུལ། གཞན་ཡང་ས་མཚམས་ཀྱི་རྩོད་པ་དེས་བོད་མིའི་རྩ་དོན་ལ་ཤུགས་རྐྱེན་ཇི་ལྟར་བཟོ་གི་ཡོད་པའི་སྐོར་ལ་གླེང་མོལ་ཞུ་རྒྱུའི་ཆེད་དུ། རྒྱ་གར་རྡ་རམ་ས་ལ་ནས་བོད་རང་བཙན་རྩོད་ལེན་པ་དང་རྩོམ་པ་པོ་སྙན་ངག་པ་བསྟན་འཛིན་བརྩོན་འགྲུས་ལགས་དང་གླེང་མོལ་ཞུ་རྒྱུ་ཡིན། བསྟན་འཛིན་བརྩོན་འགྲུས་ལགས། ཐོག་མ་དེ་སྐུ་ཁམས་བཟང་པོ། བདེ་པོ་ཡིན། བཀྲ་ཤིས་བདེ་ལེགས། བརྩོན་འགྲུས་ལགས། གཟའ་ཟླ་བའི་ཉིན་ཀ་ལ་ཡང་གནས་ཚུལ་གསར་པ་ཞིག་ཐོན་ཡོད་རེད། ས་མཚམས་ཁུལ་ལ་རྒྱ་གར་གྱི་དམག་མི་གསུམ་བསད་པ་གནས་ཚུལ་དེ་བྱུང་ཡོད་རེད། དེ་ཡིན་ན། ཁ་ས་ཁ་ཉིན་གྱི་སྒྲུང་ཡིག་དང་མི་མཐུན་པ་ཅིག་ཆགས་བསྡད་ཡོད་རེད། དེའི་གནས་ཚུལ་ག་འདྲས་ཆགས་འདུག། དེ་སྤྱིར་བཏང་ད་ལྟ་ཕྱི་ཟླ་5་པའི་ཚེས་5་ནས་ད་རྒྱ་གར་དམག་མི་དང་རྒྱ་མིའི་དམག་མི་ས་མཚམས་ལ་ཡ་གདོང་ཐུག་བྱས་བྱས་ད་ཟླ་བ་གཅིག་ལྷག་ཙམ་ཅིག་གི་གནས་སྟངས་ཁག་པོ་ཞེ་པོ་ཅིག་ནང་ལ་སླེབས་བསྡད་ཡོད་རེད། ཡིན་ནའི་ཉེ་ཆར་དུས་ཚོད་ནང་ལ་ཡ་ཨ་ནི་རྒྱ་མིའི་དམག་དཔོན་དང་རྒྱ་གར་གྱི་དམག་དཔོན་གཉིས་ཆ་ས་མཚམས་ལ་ཡ་འཛོམས་བྱས་དཀའ་ངལ་སེལ་ཐབས། ཨ་ནི་ལྷག་པར་དུ་ས་མཚམས་ཀྱི་རྙོག་དྲ་སེལ་ཐུབ་ཡས། ས་མཚམས་ལ་ཡ་ཕྱོགས་གཉིས་ཆ་གི་དམག་མི་ཕོན་ཆེན་པོ་ཡོད་པ་སོང་ཙང་ད་དེ་ཞི་འཇམ་ཡོང་ཡས་ཀྱི་ཐབས་ཤེས་ཀྱི་བགྲོ་གླེང་ཐེངས་མ་རིམ་པ་ལྔ་ཙམ་ཅིག་འདི་འདྲ་ཅིག་བྱུང་བཞག། ཡིན་ནའི་ཁ་སང་དགོང་དག་ཁོ་ཚོའི་ལབ་ཡིན་ན་དགོང་དག་ཆུ་ཚོད་7་པ་ཙམ་ཅིག་ལ་ཡ་ཨ་ནི་གདོང་ཐུག་བྱུང་། གཞུ་རེས་བཏང་། གཞུ་རེས་བཏང་ཡས་དེ་མུར་རྫོག་གཞུ་ཡས་དང་ཨ་ནི་རྒྱུག་པ་གཞུ་རེས་བཏང་བྱས། ཕྱོགས་གཉིས་ཆ་ལ་ཡ་རྨས་སྐྱོན་ཕོག་བཞག། ཨ་ནི་ད་ལྟ་ང་ཚོའི་གོ་ཚོད་ལ་ཡ་ད་ལྟ་བར་དུ་གསར་འགྱུར་ནང་ལ་བརྩིས་པ་ཡིན་ན་རྒྱ་གར་གྱི་དམག་མི་གསུམ་ལ་ཡ་ཨ་ནི་དམག་མི་གསུམ་རྐྱེན་ལམ་དུ་བཏང་པའི་གནས་ཚུལ་དང་། ཕར་ཕྱོགས་ལ་རྒྱ་མིའི་དམག་མི་ལ་འདི་ནང་བཞིན་ཕོག་ཡོད་རེད། ད་གྲངས་ཀ་འདི་ད་ལྟ་ཡིན་པ་ཡིན་ན་གསལ་པོ་གང་ཡང་མི་འདུག། ཡིན་པ་ཡིན་ན་འདི་འདྲའི་གི་གདོང་ཐུག་བྱུང་བཞག། ཨ་ནི་བྱས་ཙང་འདིའི་རྐྱེན་པས་ད་དེ་རིང་ཛ་དྲག་གི་རྒྱ་གར་ལྡི་ལི་ལ་ཡ་རྒྱ་གར་སྲིད་བློན་དང་། ཨ་ནི་བདེ་སྲུང་དྲུང་ཆེ། བདེ་སྲུང་བཀའ་བློན་དང་། ཁོ་ཚོ་ད་དམག་མི་དཔོན་པོ་ཆ་ཚང་ཅིག་མཉམ་དུ་འཛོམས་བྱས་དམིགས་བསལ་གྱི་ཚོགས་འདུ་འདི་འདྲ་ཅིག་ཚོགས་བཞག། འདིའི་ཐོག་ནས་ད་རིམ་པ་བྱས་གནས་ཚུལ་ག་འདྲ་ག་འདྲ་ཡོང་གི་ཡོད་མེད་གསལ་པོ་གོ་རྟོགས་ཁག་པོ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀ་ལ་ད་ལྟ་ཁོ་རོ་ན་བྷའི་རས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་བསྡད་པའི་སྒང་ལ་རེད། དེ་དུས་ས་མཚམས་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་བོད་ཀྱི་ས་མཚམས་སུ་འཕྲལ་གྱི་རྐྱེན་ག་རེ་ག་རེ་ལ་བརྟེན་ནས་རྙོག་དྲ་དེ་བྱུང་བ་རེད་འདུག། རྒྱ་ནག་ག་རེ་ལབ་འདུག་ཟེར་ན། ད་ལྟ་བོད་དང་རྒྱ་གར་གྱི་ས་མཚམས་ལ་རྒྱ་གར་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་གིས་སླེབས་སོང་། ཨ་ནི་དེའི་ཁོང་ཚོ་ལམ་ཁ་རྒྱག་ཡའི་ཐབས་ཤེས་བྱེད་ཀྱི་འདུག། སྔོན་མ་ཡོད་མ་རེད་ཟེར་བྱས་འདི་རྒྱ་ནག་གི་འགྲེལ་བརྗོད་ནང་ལ་ཡ་དེ་ཡོང་གི་འདུག། རྒྱ་གར་འགྲེལ་བརྗོད་ནང་ག་རེ་ཡོང་གི་འདུག་ཟེར་ན། རྒྱ་མི་གིས་བོད་ནང་ལ་ཡ་ས་མཚམས་ལ་ཡ་ཁུལ་གྱི་ད་ཅིག་གི་ལམ་ཁ་རྒྱག་ཡ། ཟམ་པ་རྒྱག་ཡ། དམག་ཁང་བཙུགས་ཡ་དེ་ཕོན་ཆེན་པོ་ཞེ་པོ་ཅིག་སྔོན་མ་ནས་མང་པོ་ཞེ་པོ་ཅིག་བཙུགས་ཚར་རེད། ང་རང་ཚོའི་ས་མཚམས་ནང་ལ་ཡ་རྒྱ་གར་གྱི་ས་ཆ་རང་ནང་ལ་ཨ་ནི་ལམ་ཁ་བདེ་པོ་ཡོད་མ་རེད། དེའི་ལམ་ཁ་བཟོ་བཅོས་བྱེད་ཀྱི་ཡོད། ལམ་ཁ་འདི་ཡོད་ན་ཨ་ནི་ང་ཚོའི་ས་མཚམས་ཚང་མ་ཅིག་གི་སྲུང་ཐུབ་ཡས་ཀྱི་འདི་འདྲའི་མཐུན་རྐྱེན་སྦྱར་གྱི་ཡོད། འདི་འདྲའི་གི་བཟོ་བཅོས་བྱེད་ཀྱི་ཡོད། ཨ་ནི་འདི་ལ་ཡ་ཨ་ནི་རྒྱ་ནག་གི་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་གི་ས་མཚམས་ལ་ཡ་སྤུངས་བྱས་ཚུར་སྡིགས་ར་བསྐུལ་བྱས། ཨ་ནི་དམག་མི་འགའ་ཤས་རྒྱ་གར་ས་མཚམས་ནང་ཚུར་འཛུལ་སོང་ཟེར་བྱས་འདི་འདྲའི་འགྲེལ་བཤད་རྒྱག་གི་འདུག། འདི་ཡིན་པ་སོང་ཙང་ཨ་ནི་ཕར་ཕྱོགས་ནས་ཚུར་འཛུལ་བ་དང་འདི་ནས་བཀག་སྡོམ་བྱས་པ་དང་འདིའི་འཁྲུག་འཛིང་ཤོར་བྱས། ད་བརྙན་འཕྲིན་འདི་འདྲའི་མཐོང་ཡ་འདུག། རྒྱ་གར་ཡིན་པ་ཡིན་ན་རྒྱ་མིའི་དམག་མི་གཅིག་ཟིན་བྱས་ཨ་ནི་ཁོ་རང་ལ་ཡ་རྡུང་རྡེག་ཕོག་བྱས་རྒྱ་མིའི་དམག་མི་གི་མོ་ཊ་ལ་ཡ་རྡོ་གཞུ་བསྐུས་པའི་གི་དེ་འདྲ་ཞིག་འདུག། ཡང་རྒྱ་ནག་གིས་ཁོ་རང་ཚོ་རང་གི་ཐོག་ནས་ཡང་རྒྱ་གར་དམག་མི་ཟིན་བྱས་བརྡུངས་པའི་གི་པར་འདི་འདྲའི་བསྟན་ཡ་འདུག། ད་ཕྱོགས་གཉིས་ཀ་ཕན་ཚུན་གྱི་ལྟ་སྟངས་དེ་མཐུན་གྱི་མེད་པ་དེ་གསལ་པོ་ཆགས་ཡོད་རེད། ད་ལྟའི་སྐབས་འདི་ལ་རྒྱ་གར་རྒྱ་ནག་གི་ས་མཚམས་རྩོད་རྙོག་ལ་འདུག་གསར་འགྱུར་ནང་ཐོན་གྱི་ཡོད་རེད། འདི་འདྲའི་སྐབས་སུ་རྒྱ་གར་མི་མང་གི་བསམ་ཚུལ་ག་འདྲས་ཤིག་ཆགས་ཀྱི་ཡོད་རེད། རྒྱ་ནག་གི་ཅ་ལག་རྒྱ་གར་ནང་ཕྱིར་ཚོང་བྱེད་ཡ་བཀག་སྡོམ་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ལ་མོས་མཐུན་ཆེ་ལོས་བྱུང་གི་ཡོད་ན། རེད། ད་ད་ལྟ་རྒྱ་གར་གྱི་ད་ས་མཚམས་ལ་ཡ་བྱུང་པའི་གནས་ཚུལ་ལ་བལྟས་པ་ཡིན་ན། ད་ལམ་སང་ཅིག་གི་རྒྱ་གར་རྒྱལ་ཞེན་ཆེན་པོ་རེད། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་རྒྱ་མིའི་ནད་དུག་འདིས་རྐྱེན་པས་རྒྱ་གར་ནང་ལོགས་ལ་ཡ་ད་ཅིག་གི་ དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་པ། མི་སྒེར་ལ་ཡང་མི་ཚེ་ཐོག་ནས་དཀའ་ངལ་འཕྲད་པ། ལས་ཀ་ཤོར་བ། ཨ་ནི་མི་ས་ཡ་མང་པོ་ཨ་ནི་ད་ཅིག་གི་མི་ཚེ་ནང་ལོགས་ལ་ཡང་ཅིག་གི་བྱུང་མ་མྱོང་བའི་དོན་རྐྱེན་ཆེན་པོ་ཡོང་བ་སོང་ཙང་རྒྱ་ནག་ལ་མ་དགའ་བའི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་མ་སོང་ཙང་ད་རྒྱ་ནག་ལ་ཡང་འབྲེལ་བ་བྱེད་ཀྱི་ཡོད་མ་རེད་ལབ་པའི་ཅིག་རྒྱ་མིའི་ཅ་ལག་ཉོ་ཚོང་བྱེད་ཀྱི་ཡོད་མ་རེད། རྒྱ་གར་ནང་ལ་ཡང་བཀྲམ་བཅུག་གི་མེད་ལབ་ཡ་འདི་འདྲའི་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་མ་ཚད་ད་འདི་ཡང་རྒྱ་གར་མི་མང་གི་གཅིག་པོ་རེད་མི་འདུག་སྤྱི་ཟླ་5་པའི་ནང་ལོགས་ལ་ཡང་རྒྱ་གར་དབུས་གཞུང་གིས་སྲིད་ཇུས་གསར་པ་ཅིག་གཏན་འབེབས་བྱས་སོང་། སྲིད་ཇུས་གསར་པ་འདི་ནང་ལ་ག་རེ་གསུང་གི་འདུག་ཟེར་ན། རྒྱ་གར་དང་ས་འབྲེལ་གྱི་ཁྱིམ་མཚེས་རྒྱལ་ཁབ་ནས་རྒྱ་གར་ནང་ལོགས་ལ་ཡང་མ་རྩ་བཙུགས་བྱས་ཚོང་རྒྱག་པའི་གི་འབད་བརྩོན་ཆེན་པོ་འདི་འདྲས་བྱས་ཡོད་པ་ཡིན་ན་རྒྱ་གར་དབུས་གཞུང་ནས་ཐད་ཀར་ཨ་ནི་ཆོག་མཆན་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་རེད་ཟེར་བྱས་འདི་འདྲས་ཅིག་རེད་ཤག་ད་འདི་དམིགས་ཡུལ་འདིར་ས་འདི་རྒྱ་མི་མ་གཏོགས་འགྲོ་ས་ཡོད་མ་རེད། བལ་ཡུལ་དང་འབྲུག་འདྲ་བོ་བང་ལ་དེཤ་འདྲ་བོ་ཡིན་ན་རྒྱ་གར་ནང་ལོགས་ལ་ཡང་མ་རྩ་ཆེན་པོ་བཙུགས་བྱས་ཚོང་རྒྱག་པའི་གི་ཡོད་མ་རེད། དེ་རྒྱ་མི་རང་རེད། དེ་མི་སོང་ཙང་དེའི་གི་ཐོག་ནས་ག་རེ་སྟོན་གི་འདུག་ཟེར་ན། རྒྱ་གར་གི་ད་ལྟ་བར་དུ་རྒྱ་ནག་ནས་ཅིག་མ་རྩ་ཆེན་པོ་བཙུགས་བྱས་ཚོང་ཆེན་པོ་ཅིག་བྱུང་ན་བསམ་ཡས་གི་རེ་བ་བྱེད་ཡ་འདི་ད་མཚམས་བཅད་བྱས་ད་བཀག་སྡོམ་བྱེད་ཡས་གི་དུས་ཚོད་འདི་འདྲའི་ཅིག་གི་སྲིད་ཇུས་གསར་པ་འདི་འདྲ་ཞིག་སླེབས་སོང་། འདིའི་ཐོག་ནས་ད་ང་ཚོ་ག་རེ་ཧ་གོ་ཐུབ་ཟེར་ན། སྤྱི་ཟླ་3་པ་4་པའི་ནང་ལོགས་ལ་ཡ་རྒྱ་གར་ནང་ལ་ཡ་ད་ན་ཚ་ཆེན་པོ་ན་ཚ་འདི་ཕོན་ཆེན་པོ་འཕར་ཡས་དུས་ཚོད། ད་ད་ལྟ་ན་ཚ་འཕར་བ་མ་ཚད་ན་ཚའི་གྲངས་ཚད་འདི་ཆེ་ཤོས་སླེབས་པའི་དུས་ཚོད་འདི་འདྲའི་ཅིག་ལ་ཨ་ནི་རྒྱ་གར་གྱི་ད་དབུས་དང་དབུས་གཞུང་ཡིན་ནའི་རེད། མི་མང་ཡིན་ནའི་རེད། ག་བ་ཡིན་ནའི་སེམས་ཚོར་ཆེན་པོའི་ངོས་ནས་ད་རྒྱ་མི་ལ་ཡ་གདོང་ལེན་བྱེད་ཡ་དང་ངོ་རྒོལ་བྱེད་ཡ་གི་རྣམ་པ་འདི་འདྲའི་ཅིག་ཤུགས་ཆེན་པོ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་མངོན་གསལ་དོད་པོ་ཞིག་མཐོང་ཡ་འདུག་རྩ་བའི་ད་ལྟ་རྒྱ་གར་གཞུང་འཛིན་BJP་ཚོགས་པ་ཡིན་ན་རྒྱལ་གཅེས་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་ཁབ་ནང་ལོགས་ཀྱི་ཚོང་ལས་དང་བཟོ་སྐྲུན་ལ་གཙོ་བོ་ད་བདག་པོ་རྒྱག་ཡ་དེ་ཡིན་ན་ཁོ་རང་ཚོའི་ལངས་ཕྱོགས་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ལ་དྭགས་པ་བསོད་ནམས་དབང་ཕྱུག་གིས་རྒྱ་མིའི་ཅ་ལག་དེ་ད་ཉོ་ཚོང་བཀག་སྡོམ་བྱེད་དགོས་ཀྱི་ཡོད་པ་དང་། མི་མང་གི་ངོས་ནས་སོ་སོའི་པ་ཀུ་དང་དཔལ་འབྱོར་ལ་ཐུག་པའི་ངོས་ནས་རྒྱ་ནག་ལ་ལན་རྒྱག་ཡ་ཡོད་པ་དེ་དང་འབྲེལ་ནས། བསྟན་འཛིན་བརྩོན་འགྲུས་ལགས་ཁྱེད་རང་ཡིན་ན་རྒྱ་གར་གྱི་བརྙན་འཕྲིན་གསར་ཁང་ཞིག་ནང་འདིའི་ཐོག་ལ་བཀའ་མོལ་གནང་གི་འདུག་འདི་ཡིན་ན་མི་མང་གི་བསམ་ཚུལ་དང་ཨ་ནི་གསར་འགྱུར་བརྒྱུད་ལམ་ནང་གླེང་སློང་ཤུགས་ཆེན་པོ་ཡོད་པ་ཞིག་མཚོན་གྱི་འདུག་ཁྱོན་ཡོངས་ནས་ད་དེ་རིང་ཁ་སང་གི་གནས་སྟངས་འདི་མིག་གི་མདུན་ནས་མཐོང་ཡ་ཡོད་པ་ཅིག་དང་། དངོས་ཡོད་རྒྱབ་ལྗོངས་ད་མེག་མོ་ཧན་གྱི་ས་ཐིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་དོན་རྐྱེན་བྱུང་ས་འདི་ལ་དྭགས་ཀྱི་ས་ཆ་ཁག་ཅིག་ཆགས་ཀྱི་ཡོད་རེད། ས་ཆ་འདི་ག་བ་ག་བ་ཡིན་མེད་དང་རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་ཆ་ནས་ཨ་ནི་ཆིངས་ཡིག་དང་ཡིག་ཆ་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད། ད་འདི་གནད་འགག་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་གར་གྱི་ལབ་དེ་ཡ་China Border་ལ་རྒྱ་མིའི་ས་མཚམས་ལ་ཡ་ཅིག་འགོར་བ་དེའི་སྐོར་ལ་ངོས་འཛིན་བྱས་ཏེ་ང་རང་ཚོ་ངོས་ནས་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་ད་བོད་དང་རྒྱ་གར་གྱི་ས་མཚམས་འདི་ད་ཁྱོན་བསྡོམས་པའི་རྒྱ་གར་འགའ་ཤས་ཀྱི་ཚོད་དཔག་ལ་ཀི་ལོ་མི་ཊར་4085་བཤད་སྲོལ་དེ་འདྲ་གཅིག་འདུག་ཡང་གཞན་པ་གཅིག་གིས་ཨ་ནི་ཀི་ལོ་མི་ཊར་3488་ཟེར་ནས་རྩིས་སྟངས་གཞན་པ་གཅིག་འདུག་ད་ཡིན་པ་ཡིན་ནའི་ད་ག་རེ་ཡིན་པ་ཡིན་ནའི་དང་པོ་ཤར་འདི་ད་ས་མཚམས་བོད་དང་རྒྱ་གར་གྱི་ས་མཚམས་འདི་དུམ་བུ་གསུམ་ལ་དབྱེ་བ་གཅིག་འདུག་ཤར་ཕྱོགས་འདི་ཨ་རུ་ན་ཅལ་དང་བོད་བར་གྱི་ས་མཚམས་རེད། ད་ཨ་རུ་ན་ཅལ་བོད་བར་གྱི་ས་མཚམས་འདི་མེག་མོ་ཧན་ཊི་རི་ཊི་ལབ་ནས་མེག་མོ་ཧན་ས་མཚམས་འདི་1914་ཟླ་བ་3་པའི་ཚེས་24་ལ་ཨ་ནི་རྒྱ་གར་ལ་ཡ་ས་མཚམས་ཀྱི་ས་ཡིག་བརྒྱབ་པ་འདི་བོད་དང་ཨ་ནི་དབྱིན་ཇི་གཞུང་བར་ལ་ཡ་ས་ཡིག་བརྒྱབ་པའི་གི་གན་རྒྱ་འདི་རེད། འདི་ཀི་ལོ་མི་ཊར་863་ཡོད་རེད། ཡིག་ཆ་འདི་བརྩིས་པ་ཡིན་ན་ད་ད་ལྟ་གཞུང་འབྲེལ་ཐོག་ནས་ས་མཚམས་འདི་ཁྱོན་བསྡོམས་བརྩིས་པ་ཡིན་ན་ཨ་ནི་ཀི་ལོ་མི་ཊར་1225་བརྩི་གི་འདུག་ད་འདི་ཤར་ཕྱོགས་ཀྱི་ས་མཚམས་དེ་རེད། ད་ས་མཚམས་བར་མ་འདི་འབྲས་ལྗོངས་ཀྱི་ས་མཚམས་རེད། འབྲས་ལྗོངས་དང་བོད་བར་གྱི་ས་མཚམས་རེད། འབྲས་ལྗོངས་དང་བོད་བར་གྱི་ས་མཚམས་འདི་ཀི་ལོ་མི་ཊར་220་བརྩི་གི་འདུག 220། དེ་ལ་ཡ་ད་ལྟ་རྣ་ཐོས་ལ་གི་ས་མཚམས་ཀྱི་ཐོག་ནས་ད་ང་ཚང་མ་དྲན་གྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་1956་ལ་ཡ་བོད་ནས་རྒྱ་གར་ལ་ཡ་ཨ་ནི་རྒྱ་གར་ལ་ཡ་སྟོན་པ་སྐུ་འདས་པའི་ལོ་2500་དུས་ཚོད་འདི་འདྲའི་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་རྣ་ཐོས་ལ་གི་ས་མཚམས་ནས་ཚུར་བྱས་བྱས་རྒྱ་གར་ལ་ཕེབས་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་དེ་ནས་ནུབ་ཕྱོགས་དེ་ནུབ་ཕྱོགས་དེ་ཨ་ནི་ཨུ་ཏྲ་ཁཱན་བྱས། ཧི་མ་ཅལ་བྱས་ཨ་ནི་ལ་དྭགས་མངའ་སྡེ་གསུམ་ནང་ལ་ཡ་བགོས་ཡོད་རེད། དེ་ཕར་ཕྱོགས་ནས་ཕར་ཕྱོགས་ལ་བོད་རེད། ཚུར་ཕྱོགས་ལ་ཡ་ཨུ་ཏྲ་ཁཱན། ཨུ་ཏྲ་ཁཱན་དེ་ཀི་ལོ་མི་ཊར་ཨ་ནི་345་གི་ཀི་ལོ་མི་ཊར་བྱས་ཀི་ལོ་མི་ཊར་འདི་འདྲའི་གི་ས་མཚམས་ཀྱི་རིང་ཚད་བྱས། ད་དེ་ནས་ཧི་མ་ཅལ་དེ་ཀི་ལོ་མི་ཊར་200་བྱས། དེ་ནས་ལ་དྭགས་ཀྱི་ས་མཚམས་དེ་ཀི་ལོ་མི་ཊར་1555་བརྩི་གི་འདུག་ད་དེའི་ས་མཚམས་རིང་པོ་དེ་ག་འདྲ་ཟེར་ན། ལ་དྭགས་ནས་ ཨ་ནི་ལ་དྭགས་བདེ་མཆོག་ས་མཚམས་ནས་ཡར་ཕྱིན་པ་ཡིན་ན་ཨ་ནི་འདི་ནས་ཡར་ཆུ་ཤུལ་བྱས། འདི་ནས་ད་ལྟ་གལ་ཝན་སྤང་གཤོང་དེ་གལ་ཝན་སྤང་གཤོང་ལ་ད་ལྟ་ས་མཚམས་ལ་ཡར་ད་གདོང་ཐུག་ཐུག་ས་དེ་རེད། འདི་ནས་ཡར་ཕྱིན་པ་ཡིན་ན་ཨ་ནི་སྤང་གོང་མཚོ་སླེབས་ཀྱི་རེད། འདི་ནས་ཡར་ཨ་ནི་དོ་ལད་བེག་ཨོལ་ཌི་ལབ་ཡ་གི་དེ་ལ་ཡར་རྒྱ་གར་གྱི་ཨ་ནི་ད་དམག་མིའི་གནམ་གྲུ་བབས་ས་མཐོ་ཤོས་དེ་བསྡད་ཡོད་རེད། འདི་ནས་ཡར་ཕྱིན་པ་ཡིན་ན་ཨ་ནི་ཀ་ར་ཀོ་རམ་རི་མཐོན་པོ་སྒང་སླེབས་ཡོང་གི་རེད། འདི་ནས་ཨ་ནི་སི་ཡ་ཅིན་གི་ལེ་ཤར་ཨ་ནི་འདི་ནས་ཡར་མར་པ་ཀི་སི་ཐན་ཕྱོགས་ལ་ཕར་འདུག་སེ་འགྲོ་ཡོང་གི་རེད། འདི་ཁྱོན་བསྡོམས་ཨ་ནི་ཀི་ལོ་མི་ཊར་1555། ཁྱོན་བསྡོམས་པས་ད་ནི་རྒྱ་གར་གྱི་བརྩི་སྲོལ་གཅིག་ལ་ཡ་ཨ་ནི་ཀི་ལོ་མི་ཊར་3488ཀྱི་ཨ་ནི་བོད་དང་རྒྱ་གར་བར་ས་མཚམས་རེད་ཟེར་བྱས། དེ་བརྩི་སྲོལ་གཅིག་འདུག་ད་ད་ལྟ་དཀའ་ངལ་ག་རེ་ཡོད་ཟེར་ན། རྒྱ་གར་གྱིས་ཨ་རུ་ན་ཅལ་ལ་བརྩིས་པའི་ས་མཚམས་དེ་ཨ་ནི་མེག་མོ་ཧན་ཊ੍ི་ཊི་ས་མཚམས་འདི་ལ་ཡ་ངོས་ཟིན་གྱི་ཡོད་རེད། མེག་མོ་ཧན་འདི་ས་མཚམས་ངོས་ཟིན་གྱི་ཡོད་རེད། ད་ས་མཚམས་གཞན་པ་འདི་ཚོ་ཡང་རྒྱ་གར་གྱི་ལྟ་ཚུལ་འདི་ག་བ་ཅིག་གི་ང་རའི་བསམ་ཚུལ་ལ་ག་བ་ནོར་བསྡད་ཡོད་ཟེར་ན། ད་ལྟ་འབྲས་ལྗོངས་ཀྱི་ས་མཚམས་ཡིན་ནའི་རེད། ད་ལྟ་ས་ཆ་གཞན་པ་ས་མཚམས་འདི་ཇོན་སན་ལའིན་ལབ་ཀྱི་རེད། ཇོན་སན་གྱི་ས་མཚམས། ད་ཇོན་སན་ཟེར་དུས་སྔོན་མ་རྒྱ་གར་དབྱིན་ཇིའི་འོག་མངའ་ཁོངས་ལ་ཡོད་པའི་སྐབས་ལ་ཡ་དེའི་སྐབས་ཀྱི་ས་མཚམས་རྟགས་རྒྱག་རྒྱུ་དེ་རེད་ཤག་ད་དེ་ཚོའི་ས་མཚམས་འདི་རྒྱ་ནག་ནས་ལྟ་ཚུལ་ཁ་ཁ་ཡོད་རེད། རྒྱ་གར་གྱི་ལྟ་ཚུལ་ཁ་ཁ་ཡོད་རེད། རྒྱ་གར་གྱི་དེ་ཨ་ནི་དཔེ་ཆ་བཞག་ན་ད་ལྟ་འབྲོག་ལམ་གྱི་གནས་ཚུལ་བྱུང་བ་སྐབས་ལ་ཡ་གནས་ཚུལ་འདི་གསལ་པོ་ཆགས་སོང་། རྒྱ་གར་གྱི་དེ་སྔོན་མ་མན་ཇུ་གི་བོད་སྒང་ལ་ཡ་ཅིག་འབྲེལ་བ་ཡོད་པའི་གི་དེའི་གི་ཐོག་ནས་ཨ་ནི་ས་ཡིག་བརྒྱབ་པ་དེ་མན་ཇུ་དེ་རྒྱ་གར་གྱི་རྒྱ་ནག་རང་བརྩི་གི་འདུག་བ། འདི་བརྩིས་དེར་ཡང་ཨ་རུ་ན་ཅལ་དེ་བོད་རང་བརྩི་གི་ཡོད་རེད། བྱས་ཙང་རྒྱ་གར་གྱི་ས་མཚམས་ངོས་ཟིན་སྟངས་ཁོ་རང་མ་འདྲ་བྱས་ཆགས་ཡོད། འདི་ནང་བཞིན་རྒྱ་ནག་གི་ཡང་ངོས་ཟིན་སྟངས་མ་འདྲ་བ་ཅིག་འདི་འདྲས་བྱས་ནས་ནི་གདོང་ཐུག་ཐུག་གི་ཡོད་རེད། དེ་འདྲའི་གསུང་དུས་སྐབས་སུ་ད་རྒྱ་གར་གྱི་ཨ་རུ་ན་ཅལ་ཁོངས་དེ་རྒྱ་གར་གྱི་མངའ་ཁོངས་བརྩི་ཡ་དེ་མེག་མོ་ཧན་ས་ཐིག་གཞི་རྩར་བཞག་ནས་གསུང་གི་ཡོད་ཙང་། དེ་ཤུགས་ནས་རིགས་འགྲེ་བཏང་པ་ཡིན་ན་ནི་རྒྱ་གར་གྱི་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་ག་འདྲ་ཞིག་ཟིན་དགོས་ཀྱི་ཡོད་རེད། རེད། ད་རྒྱ་གར་ལ་ཡ་དཀའ་ངལ་ག་རེ་ཡོད་ཟེར་ན། རྒྱ་གར་གྱི་ཨ་ནི་སྔོན་མ་ཡིན་ན་ནེ་རུ་སྐབས་ཡིན་པ་ཡིན་ན་ཨ་ནི་བོད་དེ་རྒྱ་མི་ཆ་ཤས་རེད་ཟེར་བྱས་ད་དཔེ་དམར་དམར་རྗེན་རྗེན་དེ་འདྲའི་ལབ་བསྡད་ཀྱི་ཡོད་རེད། ད་ཨ་ཊལ་བི་ཧ་རི་བཱཇ་པཱའི་2003ལ་ཡ་རྒྱ་ནག་ལ་གནས་གཟིགས་ཕེབས་པའི་སྐབས་ལ་དེ་དུས་ཨ་ནི་ཚིག་སྦྱོར་དེ་འགྱུར་བ་བཏང་སོང་། དེ་དུས་ག་རེ་ལབ་ཟེར་ན། Tibet Autonomous Region is a part of People's Republic of China. དེ་ག་རེ་ལབ་ཟེར་ན་བོད་རང་སྐྱོང་ལྗོངས་ཟེར་ཡ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བྱས་འདི་ལབ་ཀྱི་འདུག་འདིའི་དོན་དག་ག་རེ་སྟོན་དགོས་ཟེར་ན། བོད་རང་སྐྱོང་ལྗོངས་ཟེར་ཡ་དེ་1965ལ་ཡ་ཨ་ནི་ཚིག་གསར་པ་བཟོས་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ། People's Republic of China ཟེར་ཡ་དེ་1949ལ་གསར་པ་བཟོས་ཡོད་རེད། འདི་ལ་དོན་དག་ག་རེ་སྟོན་དགོས་ཟེར་ན། རྒྱ་གར་གྱི་འདིའི་སྔོན་གྱི་དུས་ཚོད་ཀྱི་ཨ་ནི་བོད་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། འདིའི་སྐོར་ལ་ཡ་རྒྱ་གར་ད་ལྟ་ཡིན་ནའི་གང་བཤད་ཀྱི་མེད་ལབ་ཡས་ཀྱི། མ་འོངས་པར་ག་རེ་ནས་བཤད་སྲིད་ཀྱི་རེད་བསམ་ཡས་ཀྱི་ཡང་སྲིད་བྱུས་གསར་པ་ཅིག་ཟིན་ཡོད་རེད། འདི་གནད་འགག་རེད། ད་འདིའི་ཐོག་ནས་དཀའ་ངལ་ག་རེ་ཡོད་ཟེར་ན། གལ་སྲིད་ཨ་ནི་བོད་རང་སྐྱོང་ལྗོངས་ཟེར་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་བརྩི་གི་ཡོད་ན། ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡས་འདི་རྒྱ་མིའི་ཆ་ཤས་འོག་ལ་ཡ་རྒྱ་མིའི་ཆ་ཤས་བརྩི་གི་ཡོད་ན། ཨ་ནི་ཨ་རུ་ན་ཅལ་འདི་ཨ་ནི་ད་ལྟའི་གནས་སྐབས་ལ་ཡ་རྒྱ་གར་གྱི་སྲིད་བྱུས་ཟིན་སྟངས་འདི་བལྟས་པ་ཡིན་ན་ཨ་ནི་རྒྱ་མིའི་ཆ་ཤས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་རྒྱ་གར་ལ་དཀའ་ངལ་ག་རེ་ཟེར་ན། ཨ་རུ་ན་ཅལ་འདི་བོད་མཉམ་དུ་ས་ཡིག་བརྒྱབ་པ་སོང་ཙང་བོད་འདི་ལོ་རྒྱུས་ནང་ལོགས་རང་བཙན་རེད་ཅེས་ཅིག་དེ་ལབ་ཐུབ་ཀྱི་ཡོད་མ་རེད། མངོན་གསལ་དོད་པོ་བྱས་ནས། འདི་ག་རེ་ཟེར་ན་སྔོན་མ་ནས་རྒྱ་གར་གྱི་དམག་དཔུང་ཐོག་ནས་སྐྱོ་པོ་རེད། དཔལ་འབྱོར་ཐོག་ནས་སྐྱོ་པོ་རེད། ད་ད་ལྟ་ལབ་ཐུབ་པའི་དུས་ཚོད་ཡོད་རེད་དེ། ད་ལྟ་ཡིན་པས་ནས་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་གསལ་པོ་ཅིག་དང་ནན་པོ་ཅིག་ནུས་པོ་ཅིག་ད་དུང་ཡིན་ནའི་ཡོད་མ་རེད། འདི་ཡིན་པ་སོང་ཙང་ཨ་ནི་རྒྱ་གར་ལ་ཡ་འདི་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་རུ་ན་ཅལ་ས་མཚམས་འདི་ནང་ལོགས་འདི་ལོ་རྒྱུས་ནང་ལ་ཡོད་བོད་ཀྱི་བོད་རེད། འདི་མཉམ་དུ་ང་ཚོ་ས་ཡིག་བརྒྱབ་བྱས་བྱས་འདིའི་ཐོག་ནས་ཨ་རུ་ན་ཅལ་ང་ཚོའི་རེད་ཟེར་བྱས་འདི་ལབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་པས་ནས། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་2019ལོ་ལ་རྒྱ་གར་གྱི་གསར་ཤོག་ནང་སྤེལ་རྒྱུ་གི་རྩོམ་ཡིག་ཞིག་གཟིགས་པ་ཡིན་ན། ད་རྒྱ་གར་གཞུང་གིས་ད་ལྟའི་ཆ་ལ་སར་དར་ཝ་ལ་བྷའི་པ་ཊེལ་གྱིས་ནེ་རུ་ལ་སྐབས་དེ་དུས་ཡི་གེ་བཏང་པ་ནང་བཞིན་གྱི་དགོངས་པ་དེ་བཞེས་དགོས་འདུག་གསུང་ཡ་དེ་ཁྱེད་རང་གི་དགོས་འདུན་གཙོ་བོ་མ་རེད་པས། རེད། ད་འདི་ནང་ལ་ཡ་གནད་འགག་ཆེན་པོ་གཅིག་ག་རེ་ཡོད་ཟེར་ན། སྔོན་མ་ནེ་རུ་གིས་ད་བོད་རྒྱ་མིའི་ཆ་ཤས་རེད་ལབ་པའི་དེ་འདྲས་གཅིག་དང་། ཧིན་དི་ཅི་ནི་བྷའི་བྷའི་ཟེར་གྱི་རྒྱ་ནག་དང་ཨ་ནི་རྒྱ་གར་གྲོགས་པོ་རེད་ཟེར་གྱི་འདི་འདྲས་ཀྱི་གཅིག་ག་ལབ་དགོས་རེད། སེམས་ཚོར་མཐོན་པོའི་ངོས་ནས་འདི་འདྲས་ལབ་པ་རྩིས་ལོག་པ་བྱུང་ཡོད་རེད། རྩིས་ལོག་པ་ག་རེ་བྱུང་ཟེར་ན། རྒྱ་མིས་ཨ་ནི་འདི་གི་ནང་འདི་སྒང་ལ་ཡ་རྒྱ་གར་ལ་1962སྒང་ལ་ཡ་དམག་བརྒྱབ་པའི་སྐབས་ལ་ཨ་ནི་རྦད་དེ་ནེ་རུ་ཟེར་ད་ཧང་སང་སང་ཧོན་ཐོར་ཐོར་བྱས་བྱས་ཨ་ནི་འདི་ནས་ལོ་འགའ་ཤས་གཞུག་ལ་ཡ་ཁོ་རང་སྙིང་གས་བྱས་གྲོངས་པ་རེད། བྱས་ཙང་འདིའི་ཐོག་ནས་ག་རེ་སྟོན་གྱི་འདུག་ཟེར་ན། ནེ་རུ་ལས་འདི་སྐབས་ལ་ཡ་རྒྱ་གར་གྱི་ད་དཔོན་རིགས་གལ་ཆེ་ཤོས་སར་དར་ཝ་ལབ་བྷའི་པ་ཊེལ་ཁོ་རང་ གིས་ནེ་རུ་ལ་ག་རེ་ལབ་པ་ཟེར་ན། བོད་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་དཔེ་བརྟན་པོ་བྱེད་དགོས་རེད། བོད་དེ་རྩ་བ་ཉིད་ནས་གློད་རྒྱུ་ཡོད་མ་རེད་ཟེར་བྱས་དཔེ་དེ་ལམ་སྟོན་ག་ཚོད་གནང་པ་ཡིན་ནའི་ནེ་རུ་གིས་རྩ་བ་ཉིད་ནས་མ་ཉན་པ་བྱས་བྱས་རྒྱ་མི་མཉམ་དུ་འབྲེལ་བ་བྱས་ནས། རྒྱ་མི་མཉམ་དུ་འབྲེལ་བ་བྱས་པ་ཡིན་ན་རྒྱ་གར་གྱི་མ་འོངས་ཕུགས་བསམ་ལ་ཕན་ཐོགས་ཀྱི་འདུག་བསམ་ནས་དེ་འདྲའི་གི་ནི་ཚོད་དཔག་དེ་འདྲའི་བྱུང་བ་རེད། ཡིན་ནའི་62ལ་རྒྱ་གར་ལ་དམག་བརྒྱབ་པའི་སྐབས་ལ་ནེ་རུ་ཧོན་ཐོར་བྱས་གཞུག་ལ་ཡང་ལོ་ཁ་ཤས་གཞུག་ལ་གྲོངས་དགོས་དུས་གནས་ཚུལ་དེ་འདྲ་ཆགས་སོང་། ཨ་རུ་ན་ཅལ་གྱི་གནས་སྟངས་དེ་ཡིན་ན་ཅིག་ས་ཐིག་དང་ལོ་རྒྱུས་རྒྱབ་ལྗོངས་ལོགས་ཀ་བྱས། ད་ལྟ་ལ་དྭགས་ཀྱི་ས་ཆ་ཡིན་ན་དེ་སྔོན་བོད་རང་བཙན་ཡིན་པའི་སྐབས་སུ་ཡིན་ན་མངའ་རིས་ཀྱི་སྒར་དཔོན་དང་ལ་དྭགས་གཞུང་བར་གྱི་འབྲེལ་བ་དང་། ཡང་ཀ་ཤི་མིར་དང་མངའ་རིས་སྒར་དཔོན་བར་འབྲེལ་བ། ད་མངའ་རིས་སྒར་དཔོན་དེ་ཡིན་ན་གཞུང་ས་དགའ་ལྡན་ཕོ་བྲང་ལ་འདུག་སུ་ཁྱབ་ཁོངས་འོག་ལ་ཚུད་བསྡད་པ་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལོ་རྒྱུས་རྒྱབ་ལྗོངས་བལྟས་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ད་ད་རེས་ཁ་སང་གི་ས་མཚམས་ཀྱི་རྩོད་པ་དེས་བོད་མིའི་རྩ་དོན་ལ་ཤུགས་རྐྱེན་ག་འདྲས་ཅིག་བཟོས་པ་ཁྱེད་རང་གིས་གཟིགས་ཀྱི་འདུག་ཨ་ནི་བོད་མི་ཚོའི་ངོས་ནས་བྱེད་དགོས་པ་དང་བྱེད་ཐུབ་ཡ་ག་རེ་ཡོད་རེད། རེད། ད་ད་ལྟ་ང་ཚོའི་སྲིད་སྐྱོང་གིས་ཡང་སེ་ཡང་སེ་གསུངས་བསྡད་ཀྱི་འདུག་ང་ཚོ་ལོ་60ང་ཚོས་རྒྱ་གར་ལ་ཡ་ང་ཚོ་ལ་རོགས་པ་བྱེད་རོགས་བྱེད། ང་ཚོས་བཤད་པ་བདེན་པ་ཡིན་ཟེར་བྱས། འདི་ད་ད་ལྟ་ཐེངས་དང་པོ་རྒྱ་གར་གྱི་བསམ་བློ་ལ་འཁོར་གྱི་ཡོད་ཟེར་བྱས། འདིའི་དུས་ཚོད་འདི་ཏན་ཏན་སླེབས་བསྡད་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་ཡ་ང་ཚོ་བོད་པའི་ངོས་ནས་རྒྱ་གར་ལ་ཡ་འགྲེལ་བཤད་རྒྱག་དགོས་ཡ་ག་རེ་འདུག་ཟེར་ན། རྒྱ་གར་གྱིས་དང་པོ་བོད་འདི་ད་ལྟའི་བོད་པའི་གི་མངོན་འདོད་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་ལོ་རྒྱུས་ནང་ལོགས་ལ་ཡ་བོད་དེ་རང་བཙན་རེད་ཟེར་བྱས་དེ་ཡིན་གཅིག་མིན་གཅིག་རྒྱ་གར་གྱིས་ལབ་དགོས་རེད། རྒྱ་གར་ཁས་ལེན་དགོས་རེད། ལོ་རྒྱུས་ནང་ལོགས་བོད་རང་བཙན་ཡིན་པ་ཁས་མ་ལེན་པ་ཡིན་ན་རྒྱ་གར་གྱིས་ཨ་ནི་ཨ་རུ་ན་ཅལ་དེ་རྒྱ་གར་གྱི་ཡིན་ཟེར་བྱས་ལབ་ཐུབ་ཀྱི་མ་རེད། རྒྱ་མི་ལ་ཡ་ལན་ཚ་ཤོས་དེ་ག་རེ་ཟེར་ན། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་མཚམས་ཆ་ཚང་གི་ཕར་ཕྱོགས་ལ་ཡ་བོད་ཡོད་རེད་ཟེར་བྱས་ལོ་རྒྱུས་ནང་བོད་དེ་རང་བཙན་རེད་ཟེར་བྱས་ལབ་པ་ཡིན་ན་རང་བཞིན་གྱིས་རྒྱ་གར་གྱི་རང་བཞིན་གྱི་སྤོབས་པ་ཆེ་རུ་འགྲོ་གི་རེད། ས་མཚམས་ལ་ཡ་རྒྱུ་མཚན་བཤད་ས་ཡོད་རེད། ཁུངས་གཏུགས་ས་ཡོད་རེད། ལོ་རྒྱུས་ཐོག་ནས་ང་ཚོས་ཡིག་ཆ་སྟོན་ཡ་ཡོད་རེད། ད་འདིའི་རྒྱ་གར་གྱི་ལན་ཚ་ཤོས་དེ་འདི་རེད། བྱས་ཙང་ང་ཚོས་རྒྱ་གར་ནང་ལ་ཡ་རྒྱ་གར་ལ་ག་དུས་སྐད་བཤད་དགོས་ཡིན་ནའི་ལོ་རྒྱུས་ནང་ལོགས་ལ་ཡ་བོད་དེ་རང་བཙན་རེད་ཟེར་ཡིན་གཅིག་མིན་གཅིག་ལབ་དགོས་རེད་ཟེར་བྱས་འདི་རྒྱ་གར་ད་ལྟ་ཡིན་ནའི་ལབ་ཀྱི་ཡོད་མ་རེད། རྒྱ་གར་མང་ཆེ་ཧ་ཡང་གོ་གི་ཡོད་མ་རེད། དཔེ་ཆ་བཞག་ན་རྒྱ་གར་གྱི་ཡིག་ཆ་ནང་ལོགས་ལ་ཡ། Indo-Tibetan Border Police ལབ་ཀྱི་འདུག་བ། Indo-Tibetan Border Force ལབ་ཀྱི་འདུག་བ། དེ་1962ལ་ཡ་རྒྱ་གར་སྒང་ལ་ཡ་རྒྱ་མི་དམག་བརྒྱབ་པའི་གཞུག་ལ་བཟོས་རྒྱུ་རེད། ད་ད་ལྟ་ཡིན་པས་ནས་བོད་དང་རྒྱ་གར་བར་གྱི་ས་མཚམས་འདི་སྲུང་མཁན་གཙོ་བོ་དེ Indo-Tibetan Border Police, Indo-Tibetan Border Force འདི་དང་ཨ་ནི་བོད་པའི་དམག་མི། ང་ཚོས་ད་ལྟ་དང་བླངས་དམག་མི་ལབ་ཀྱི་ཡོད་རེད་བ། རྒྱ་གར་གྱི་Special Frontier Force ལབ་ཀྱི་ཡོད་རེད། བོད་པའི་དམག་མི་དང་ཨ་ནི་རྒྱ་གར་གྱི་ITBP གི་སྲུང་སྐྱོབ་བྱས་བཞག་པ་འདི་རེད། འདི་སྲུང་སྐྱོབ་བྱེད་དགོས་འདི་ལ་ཡ་བཞག་དགོས་རྒྱུ་མཚན་ཁོ་རང་ག་རེ་ཟེར་ན། རྒྱ་གར་ངོས་ནས་འདི་འདྲའི་ཅིག་ལ་ངོས་འཛིན་ད་ཅིག་ཤུགས་ནས་སྟོན་ཡག་གི་འདི་རེད། བྱས་ཙང་ང་ཚོའི་ངོས་ནས་རྒྱ་གར་སུ་འདྲ་ཡིན་པ་ཡིན་ནའི་ལོ་རྒྱུས་ནང་ལ་ཡ་བོད་དེ་རང་བཙན་རེད་ཟེར་བྱས་འདི་རྒྱ་གར་ཚང་མ་ལ་ཡ་འགྲེལ་བཤད་རྒྱག་ཡ་དང་རྒྱ་གར་ཡིན་པ་ནས་འདི་ལ་ཡ་རྒྱབ་སྐྱོར་བྱེད་ཡ་དུས་ཚོད་རེད། ངའི་བསམ་ཚུལ་ལ་ཡ་འདི་འདྲ་ཞིག་ཅིག་ལབ་པ་ཡིན་ན། ང་ཚོ་ལྡི་ལི་ལ་ཡོད་པའི་ལྡི་ལི་དོན་གཅོད་འདི་བོད་གཞུང་གི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་ལས་ཁུངས་དང་སྲིད་སྐྱོང་ཨ་ནི་བཙན་བྱོལ་བོད་གཞུང་གི་འགོ་ཁྲིད་རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་མཐོང་ཆེ་ཤོས་དང་ཨ་ནི་བྷ་རད་རཏྣ་གི་དེ་འདྲའི་ཨ་ནི་གཟེངས་བསྟོད་ཕུལ་དགོས་ཡས་ཀྱི་དུས་ཚོད་འདི་རེད་ཤག་དེ་འདྲ་སོང་ཙང་འདི་ཚོ་དྲན་ལ་ཡ་ང་ཚོ་ཤུགས་རྒྱག་ཡིན་པ་ཡིན་ན་རྒྱ་གར་ཏན་ཏན་ད་ད་ལྟ་ཁས་ལེན་ཡག་གི་དུས་ཚོད་འདི་འདྲ་ཞིག་རེད། རྒྱ་གར་ལ་དམིགས་བསལ་གྱི་ནུས་པ་ག་རེ་ཡོད་ཟེར་ན། ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་མང་ཆེ་ཅིག་གིས་རྒྱ་མི་ལ་ཡ་མ་དགའ་བ། རྒྱ་མི་མཉམ་དུ་འབྲེལ་བ་བཅད་ཡག་རྒྱ་མི་ཟུར་དུ་བཏོན་ཡག་གི་དུས་ཚོད་འདི་འདྲ་ཅིག་ལ་ཡ་རྒྱ་གར་གྱིས་གོ་སྐབས་འདི་ལེན་བྱས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ལན་པོ་ཅིག་བརྒྱབ་པ་ཡིན་ན། ཨ་ནི་རྒྱལ་ཁབ་མང་ཆེ་གིས་ཏན་ཏན་འདི་ལ་རྒྱ་གར་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ཨ་མི་རི་ཀ། ཨོ་སི་ཀྲེ་ལི་ཡ། ཉི་ཧོང་། ཨ་ནི་ཡོ་རོབ་རྒྱལ་ཁབ་མང་པོ་ཅིག་གིས་རྒྱ་གར་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་བྱས་ཙང་རྒྱ་གར་ལ་ཡ་ཅིག་རྒྱ་གར་གྱི་ལངས་ཕྱོགས་མཁྲེགས་པོ་ཟིན་ཡས་ཀྱི་གོ་སྐབས། རྒྱལ་སྤྱིའི་ནང་ལོགས་ལ་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་རེད། འདི་ལ་ཡ་ཏན་ཏན་ང་ཚོ་བོད་པ་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱ་གར་སུ་འདྲ་ཅིག་ལ་ཡ་འབྲེལ་བ་ཉར་ཅིག་སྐད་ཆ་བཤད་ཡ་འདི་དུས་ཚོད་ཅིག་རེད་བསམ་གྱི་འདུག་ལགས་སོ། མཐའ་མ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་ནས་རྒྱ་གར་གྱི་གསར་ལམ་ཁག་ནང་ལ་བཅར་འདྲི་ལན་འདེབས་གནང་པའི་སྐབས་སུ་ཡིན་ན། ས་མཚམས་ཀྱི་རྩོད་རྙོག་དང་འབྲེལ་ནས་འདས་པའི་ལོ་ངོ་60རིང་ལ་བོད་རྒྱ་ནག་གིས་བཙན་བཟུང་བྱས་པ་ནང་བཞིན་ཨ་ནི་ས་ཆ་གཞན་དག་ལ་ད་བཙན་བཟུང་བྱེད་ཡ་འགོ་བཙུགས་ཀྱི་ཡོད་པའི་མཚོན་དོན་རེད། དེ་འདྲ་ཞིག་ལན་འདེབས་གནང་ཡོད་རེད། མཐའ་མ་དེ་ལ་བརྩོན་འགྲུས་ལགས། ད་ལྟ་གོང་དུ་ཁྱེད་རང་གིས་དགོངས་ཚུལ་གསུངས་པ་དེ་ཚོ་ཡིན་ན་ཁྱེད་རང་སྒེར་བོད་རང་བཙན་རྩོད་ལེན་པ་ཅིག་དང་རྩོམ་པ་པོ་དེ་འདྲ་ཞིག་ཡིན་པའི་ཆ་ནས་དགོངས་ཚུལ་དེ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ཁྱེད་རང་གིས་ལས་འགུལ་སྤེལ་ཡག་གི་འཆར་གཞི་ག་འདྲ་ཞིག་ཡོད། ད་ལྟ་རྒྱ་གར་ནང་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས། བོད་ལ་ལྟ་ཕྱོགས་ཀྱི་སྲིད་བྱུས། ཨ་ནི་ལྷག་པར་དུ་མི་མང་གི་སེམས་ཚོར་འདི་ གི་གོ་སྐབས་དམ་འཛིན་བྱས་ནས་རྒྱ་གར་ལ་ཡ་བོད་དོན་གནས་ཚུལ་དྲིལ་བསྒྲགས་བྱེད་ཡ་དང་། ཅིག་རྒྱ་ནག་ནང་ལ་ཡ་རྒྱ་མི་ཅ་ལག་ག་འདྲ་བཟོ་གི་ཡོད་མེད་དང་། རྒྱ་མི་གིས་རྒྱ་གར་ལ་ཡ་འཛིན་པའི་སྲིད་བྱུས་འདི་མཁྲེགས་པོ་ག་འདྲ་ཡོད་མེད་འདི་གསལ་བོ་བྱས་བྱས་འགྲེལ་བཤད་བྱེད་ཐུབ་ཡ་དང་། ཨ་ནི་གོ་རྟོགས་སྤེལ་ཡ་འདི་ང་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བོད་པ་མངའ་སྡེ་ག་པར་ཡོད་པ་ཡིན་ནའི་སོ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 འི་མངའ་སྡེ་ནང་གི་ཨ་ནི་མངའ་སྡེ་བློན་ཆེན་ཡིན་ནའི་རེད། འདི་ནང་ལ་ཡ་མངའ་སྡེའི་གྲོས་ཚོགས་ཚོགས་མི་ཡིན་ནའི་རེད། རྒྱ་གར་དབུས་གྲོས་ཚོགས་ཚོགས་མི་ཡིན་ནའི་རེད། ཁོང་ཚོ་ལ་ཡ་ད་ལྟ་ཞུ་སྙན་འབུལ་ཡ་དང་། ཐུག་ཐུབ་པའི་འབད་བརྩོན་བྱེད་ཡ་དང་། གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་ཡ་དང་། རྒྱ་གར་གཞི་རིམ་མི་མང་ལ་ཨ་ནི་འགྲེལ་བརྗོད་བྱེད་ཡ་གི་གོ་སྐབས་བཟང་ཤོས་འདི་རེད་ཤག་ད་ལྟའི་རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་བཏང་ན་ཞེ་པོ་ཅིག་གིས་བཏང་ཐུབ་པའི་གི་དུས་ཚོད་དང་གོ་སྐབས་ཡོད་བསྡད་མཁན་དེ་འདྲ་ཅིག་རེད་ཤག་བྱས་ཙང་ང་ཚང་མས་ཀྱི་དེ་འདྲའི་ད་སོ་སོའི་འཇོན་ཚོད་དཔང་ཚོད་ཐབས་ཤེས་བྱས་འདི་གནད་འགག་ཆེན་པོ་རེད་ཤག་རྒྱལ་ཁབ་ཚང་མས་ཀྱི་ད་ལྟ་རྒྱ་ནག་ལ་ཡ་འཁོན་འཛིན་དང་རྒྱ་ནག་མཉམ་དུ་འབྲེལ་བ་བཅད་ཀྱི་དུས་ཚོད་འདི་འདྲ་མི་སོང་ཙང་། ཨ་ནི་ང་ཚོ་བོད་པ་ག་པར་ཡིན་པ་ཡིན་ནའི་ཏོག་དབྱིབས་ན་ཚ་འདི་ཏན་ཏན་ཡོད་རེད་དེ། ད་ལྟ་གོ་སྐབས་བཟང་པོ་ཡིན་པ་སོང་ཙང་། ས་གནས་ཡུལ་མི་དང་ས་གནས་རྫོང་དཔོན་དང་། ཨ་ནི་སྤྱི་འཐུས་རྣམ་པ་དང་གྲོས་ཚོགས་ཚོགས་མི་དང་ཁོང་ཚོ་ལ་ཡ་བོད་པའི་གནས་ཚུལ་འགྲེལ་བརྗོད་བྱས་བྱས། ཨ་ནི་སྲིད་བྱུས་འགྱུར་བ་བཏང་ཐུབ་པའི་གི་འབད་བརྩོན་བྱེད་ཡ་ལ་ཡ་གོ་སྐབས་བཟང་ཤོས་འདི་ད་ལྟ་རེད་ཤག་ཨ་ནི་ཚང་མས་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་ཧི་མ་ལ་ཡའི་ས་མཚམས་ལ་གནས་ཚུལ་ལྷག་པའི་སྐབས་སུ་ཡིན་ན། ང་ཚོ་ད་ཧི་མ་ལ་ཡའི་ལ་ཕར་ནང་དང་ལ་ཚུར་རྒྱབ་ཀྱི་ད་མོས་མཐུན་ཡིན་ན་རེད། བསམ་དོན་འདི་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཕྱོགས་མང་པོ་ནས་དྲན་གསོ་ཅིག་བཏང་གི་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་གར་རྡ་རམ་ས་ལ་ནས་བོད་རང་བཙན་རྩོད་ལེན་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ནས་དེ་རིང་ང་ཚོར་འདུག་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་།